ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཕ་ཀི་སི་ཐན་གྱི་རྒྱལ་ས་ནང་ལོགས་ལ་ཡོད་པའི་གི་ལྷ་ཁང་དེ་འདྲ་ཅིག་ནང་ལོགས་ལ་འབར་གས་དོན་རྐྱེན་བྱུང་ནས། ད་མི་ཧ་ལས་པ་མང་པོ་ཤི་རྨས་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཐོན་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་6་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ཕ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་ལབ་ཡ་འདིའི་ནང་ལོགས་ལ། ཨ་ནི་ཅིག་དམིགས་བསལ་གྱི་ད་འབར་གས་ཀྱི་དོན་རྐྱེན་དེ་འདྲ་ཅིག་བྱུང་ནས། དེའི་གོང་ནས་མི་མང་པོ་ཞེ་པོ་ཅིག་ཤི་རྨས་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཛ་དྲག་ད་དེ་འདྲ་ཡིན་ན་ཨ་ནི་བྱུང་ས་དེ་ད་ལྟ་ཕ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཁྲ་ལི་ཡ་གྲོང་ཁྱེར་ཡང་ན་ཁྲ་ལི་ཡ་ས་ཁུལ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལ་ཡོད་པའི་གི་ཨ་ནི་ཁ་ཆེ་གི་ལྷ་ཁང་། ལྷ་ཁང་དེ་གི་མིང་ལ་ཀ་དི་ཇ་ཏུལ་ཀ་བྷ་ར་ཨི་མ་བྷ་ག་ལབ་ནས་དེ་འདྲ་ཅིག་ལབ་འདུག་ཐོག་བརྩེགས་གསུམ་ཙམ་ཡོད་པའི་གི་ཁ་ཆེ་གི་ལྷ་ཁང་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ཅི་ཟེར་གི་རེད་གོ་ཅིག་ད་ཅིག་གཙོ་བོ་དེ་ཁ་ཆེ་ནང་ལོགས་ལ་ད་རྗེས་འབྲང་པ་འདྲ་ཡིན་ན་རིགས་གཙོ་བོ་གཉིས་འདྲ་ཅིག་ཡོད་བསྡད་པ་ཤེས་བསྡད་ལེ་མ་རེད། ཤི་ཡ་དང་ཨ་ནི་སུ་ནི་ལབ་ཡ། དེ་ཡིན་ཙམ་པ་ད་རེས་ཀྱི་ཁ་ཆེ་གི་ལྷ་ཁང་འདི་འདྲ་ཡིན་ན་ཤི་ཡ་ལབ་ཡ་འདི་གི་ཨ་ནི་རྗེས་འབྲང་པ་དེ་ཚོ་གི་ལྷ་ཁང་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཅི་ཟེར་གི་རེད་གོ་ཅིག་གཙོ་བོ་དེ་ད་དེ་རིང་ཡིན་ན་ཁ་ཆེ་ཆོས་ལུགས་རྗེས་འབྲང་པ་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཁོང་ཚོ་བདུན་ཕྲག་རེ་རེ་ནང་ལོགས་ད་སྨོན་ལམ་རྒྱབ་རྒྱུ་གི་འདུ་འཛོམས་བྱེད་ས་གི་གལ་ཆེ་ཤོས་ཅིག་དེ་རིང་ཁེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་དེ་རིང་དེ་ལ་ཁོ་རང་ཚོ་ད་མི་ཧ་ལས་པ་མང་པོ་མཉམ་འཛོམས་ཀྱི་ཐོག་ནས་ཕར་ལངས་ནས་སྨོན་ལམ་རྒྱབ་རྒྱུ་འདུ་འཛོམས་བྱས་ནས་ཟེར་གི་རེད་པ། ད་གང་ལྟར་དེ་འདྲ་བྱས་པའི་སྐབས་སུ་ལ་ཨ་ནི་འབར་གས་ཀྱི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲའི་མི་མང་པོ་འཛོམས་ས་ལ་འབར་གས་དོན་རྐྱེན་བྱུང་དུས་དེ་ཡིས་ཨ་ནི་ཨིན་གྱི་ཧ་ལས་པ་གི་ཛ་དྲག་ཆེན་པོ་ཆགས་རྒྱུ་ཡིན་པ་དེ་ད་བཤད་མི་དགོས་རྒྱུ་རེད་ནི་ལེ་མ་རེད། དེ་ཡིན་ཙམ་པ་ད་དེའི་གི་མཇུག་འབྲས་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ད་ཕལ་ཆེར་མི་50་ཙམ་ཅིག་བསད་ཡོད་པ། དེ་ནས་མི་169། ད་70་ལྷག་ཙམ་དེ་འདྲས་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་བཞིན་གྱི་ཨ་ནི་ཁང་བརྩེགས་གསུམ་ཅན་གྱི་ཨ་ནི་ཅིག་ལྷ་ཁང་དེ་ཡིན་ན་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཆེན་པོ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་འདུག་དེའི་དང་མཉམ་དུ་ལ་ཨ་ནི་ཁོང་ད་ལྟ་གི་ལྷ་ཁང་ནང་ལོགས་ལ་ད་འབར་གས་ཀྱི་དོན་རྐྱེན་དེ་བྱུང་དུས། ཁ་ཆེ་གི་ལྷ་ཁང་དེ་ཙམ་མ་ཟད་པའི་གི་ཉེ་འཁོར་ལ་ཡོད་པའི་གི་ཁང་པ་ཐོག་བརྩེགས་ཅན་དེ་འདྲ་གི་རྦད་དེ་སྒེའུ་ཁུང་དང་དེ་ཚོ་རྦད་དེ་ད་ཤུགས་ཆེན་པོ་ཅི་ཟེར་གི་རེད་གོ་ཅིག་འགུལ་ཡོང་དུས་ཨ་ནི་སྒེའུ་ཁུང་དང་ལྕགས་རྒྱུ་དེ་འདྲ་གི་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་དེའི་གི་རང་བཞིན་གྱི་མཚོན་དོན་དེ་ཅི་རེད་ཟེར་ཙམ་པ་འབར་གས་དོན་རྐྱེན་དེ་འདྲ་ཡིན་ན་ཤུགས་ཧ་ཅང་གི་ཆེན་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལ་ད་མི་མང་པོ་དེ་འདྲ་ཅིག་སྡེབ་གཅིག་ཏུ་ལ་རྨས་སྐྱོན་གྲངས་མང་གཏོང་དུས་ནི་ས་གནས་དེ་གི་ཉེ་འཁོར་ལ་ཡོད་མཁན་སྨན་ཁང་དེ་ཚོ་ནང་ལོགས་ལ་ད་རྨས་སྐྱོན་གཏོང་མཁན་མི་དེ་ཚོ་ད་ཛ་དྲག་གི་ཐོག་ནས་སྐྱེལ་ག་འགྲོ་དུས་ནི་སྨན་ད་དེ་ནང་གི་ཉལ་ཁྲི་མེད་ཡ་དང་ཅིག་ཏག་ཏག་ཅིག་མཐུན་རྐྱེན་དེ་ཚོ་མེད་པའི་ཐོག་ནས་དཀའ་ངལ་ཆེན་པོ་འདྲ་ཅིག་འཕྲད་དུ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འདུག་ད་སྨན་ཁང་ཁ་ཤས་ཆུང་ཆུང་རེད་ཙ་དུས་མི་དེ་འདྲ་མང་པོ་སྡེབ་གཅིག་ཏུ་འཁུར་ཡིན་ན་ད་ཤོང་གི་མ་རེད་པ། ད་དེ་འདྲ་གི་དཀའ་ངལ་ཆེན་པོ་འཕྲད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་ལྟ་ཡིན་ནའང་ནི་ཞིབ་འཇུག་བྱེད་བཞིན་པ་ཡིན་དུས་ཨ་ནི་མི་ཤི་རྨས་གཏོང་རྒྱུ་དེ་ཚོ་ད་རུང་གྲངས་ཀ་འཕར་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་རྒྱུ་མཚན་དེ་ད་ཉིན་དེ་རིང་འདྲ་ཡིན་ན་ཁོ་རང་ཚོ་ལ་ཆ་མཚོན་ན་ཧ་ཅང་གི་གནད་འགག་ཆེ་བའི་གི་སྨོན་ལམ་འདེབས་རྒྱུ་གི་འདུ་འཛོམས་གྲངས་མང་ཅིག་རེད་ནི་དུས་མི་ཧ་ཅང་གི་མང་པོ་ཡོད་བསྡད་དུས་ནི་དེའི་ནང་ལོགས་འབར་གས་དོན་རྐྱེན་དེ་འདྲ་གྲངས་མང་ཅིག་བྱུང་དུས་ད་རུང་ནི་ཅིག་མི་མང་པོ་ཤི་རྨས་གཏོང་རྒྱུ་དེ་ནི་ཅིག་གྲངས་ཀ་དེ་ཡང་འཕར་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་འབར་གས་དོན་རྐྱེན་བྱུང་རྒྱུ་དེ་ག་འདྲ་འདྲ་བྱུང་འདུག་དེ་གི་ཅི་ཟེར་གི་རེད་ཅིག་དེ་གཞན་འབར་གས་དོན་རྐྱེན་ད་བྱེད་རྒྱུ་དེ་མི་གི་དྲག་རྒོལ་བྱས་འདུག་ག་དང་ཡང་ན་ཁོ་རང་ཁོ་རང་ད་ག་ཚོད་དོན་དུས་འདུག་ཟེར་རྒྱུ་རེད་པ། ད་གང་ལྟར་དེ་འདྲ་གི་ཐོག་ནས་བྱས་ཡོང་དུས་ད་ལྟ་བར་དུ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཅིག་ས་གནས་ས་ཐོག་ད་ག་རང་ལ་ཡོད་མཁན་གི་མི་ད་ཅི་ཟེར་གི་རེད་དཔང་རྟགས་དངོས་པོ་ཟེར་གི་རེད་པ། ད་མིག་མཐོང་ལག་ཟིན་བྱེད་མཁན་གི་མི་དེ་འདྲ་གི་སྐད་ཆ་བཤད་པ་བྱས་པ་ཡིན་ན། ཨ་ནི་ཁ་ཆེ་གི་མི་དེ་ཚོ་ལྷ་ཁང་ནང་ལོགས་སྨོན་ལམ་བརྒྱབ་བསྡད་པའི་སྐབས་སུ་ལ་ནི་མི་གཅིག་དེ་ནི་ཡར་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡར་སླེབས་ཡོང་དུས་ཁ་ཆེ་ལྷ་ཁང་དེ་ལ་སྨོན་ལམ་བརྒྱབ་བསྡད་དུས་ཕྱི་ལོགས་ལ་ཁོ་རང་ཚོ་གི་སྐུ་སྲུང་བ་འདྲ་དེ་འདྲ་ཡོད་ས་རེད། ད་དེ་ཚོ་ཁོ་མར་བཀག་ཡོང་དུས་ཨ་ནི་དེ་ཚོ་ལ་ཕར་ཐད་ཀར་མེ་མདའ་བརྒྱབ་ནས་ཨ་ནི་ནང་ལ་འཛུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ལྷ་ཁང་ནང་ལ། ལྷ་ཁང་ནང་ལ་འཛུལ་ཡོང་དུས་ལྷ་ཁང་ནང་ལ་ཁོ་ཡར་འཛུལ་ནས་ད་ལྟ་ད་ང་ཚོ་གི་ཚད་འཇལ་ས་ཅིག་ཡོད་རེད་པ། མི་ཊར་དེ་འདྲའི་ཉེ་ཤོས་ཙམ་སླེབས་ཚར་བའི་རྗེས་ལ་ནང་ལ་ དེ་ནས་ཁོ་གི་གཟུགས་པོ་ལོགས་ལ་འབར་མདེལ་དེ་བརྒྱབ་བརྒྱབ་ཡོད་ཟེར་བ། དེ་ལ་ད་ཡོངས་གྲགས་ཀྱི་ཐོག་ནས་རང་ཤི་རྒྱག་མི་གི་འབར་གས་གཏོང་མཁན་དེ་འདྲ་ཟེར་གི་རེད་བ། Suicide bomber ལབ་ན། འོ་དེ་འདྲ་གི་ཁོ་ལ་གཟུགས་པོ་ནང་ལོགས་ལ་ནི་འབར་མདེལ་བརྒྱབ་བརྒྱབ་དུས་གཟུགས་པོ་ཡི་ནང་ལོགས་འཛུལ་ཚར་དུས་ནི་འབར་གས་ཀྱི་ད་ཆི་ཟེར་གི་རེད་ཅིག་མེ་སྤར་ས་དེ་མར་ཐིམ་ནས་ནི་དེའི་འབར་གས་ཚོ་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་ད་དེ་འདྲ་ཡིན་ན་ཧ་ལས་པ་གི་འཇིགས་སུ་རུང་བ་གི་ནི་ཅིག་དྲག་རྒོལ་སྤྲང་མོ་ཅིག་ཐད་ཀར་མི་གི་འབར་གས་ཀྱི་དོན་རྐྱེན་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་དུས་དེ་ལ་ད་པ་ཀི་སི་ཐན་སྲིད་གཞུང་གི་ཡིན་ན་ནི་དེའི་ཁོ་རང་ཚོ་གི་རྒྱལ་ཡོངས་ལ་ནི་ཅིག་དྲག་སྤྱོད་པ་གི་དྲག་རྒོལ་སྤྲང་མོ་ཅིག་ཡིན་རྒྱུ་ལས་དམིགས་བསལ་གྱི་སྐྱོན་བརྗོད་དྲག་པོ་བྱས་ཡོད་པ་དང་མཉམ་དུ་ནི་ཅིག་ད་ལྟ་སྐྱེམས་སྡེ་སྲུང་བའི་གི་མི་དེ་ཚོ་ལ་ཅི་ཟེར་རོགས་ཅིག་ཤུལ་ལུས་ནང་མི་ཟེར་ན་མི་འདུག་དེ་ཚོ་ལ་སེམས་གསོ་བྱེད་རྒྱུ་དང་། ད་གང་ལྟར་ད་ལྟ་སྨན་བཅོས་གཏོང་མཁན་དེ་ཚོ་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཨ་ནི་ཅིག་ཅི་ཟེར་གང་དྲག་ཅི་དྲག་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་འབར་གས་དོན་རྐྱེན་བྱུང་ས་གི་ས་ཆ་དེ་ནང་ལ་ཡིན་ན་ད་ལྟ་པ་ཀི་སི་ཐན་གྱི་དམག་མི་དེ་ཚོ་ཚང་མ་ཨ་ནི་ཅིག་འགྲེམས་འཇོག་བྱས་ནས་དམ་དྲག་བྱེད་བཞིན་པ་དང་། ས་ཆ་དེ་ནང་ལ་ད་རུང་ཨ་ནི་ཅིག་ཞིབ་འཇུག་བྱེད་བཞིན་ཡོད་པ། ལྷག་པར་དུ་འབར་གས་ད་གས་གཏོར་བྱེད་མཁན་གྱི་དྲག་རྒོལ་པ་དྲག་སྤྱོད་པ་འདི་གི་རྒྱབ་ལྗོངས་དང་ཨ་ནི་ག་འདྲ་ཡིན་མིན་ཁུངས་དེ་ཚོ་རྩད་གཅོད་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་ཏེ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ང་ཚོ་ཉག་ཐག་དང་ཡང་ལོག་ཤོང་ཅི་དང་ནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།